དེ་ནས་ད་སྟོབས་ཆུང་ང་ཚོ་ག་ལ་འགྲོ་དགོས་རེད། ས་རོ་ཇི་ནི་མར་ཀེཊ། ག་བ་ལ། ཨ་ཚོ་རིང་ང་ཅིག་ལ། ད་ང་ཚོ་ས་རོ་ཇི་ནི་མར་ཀེཊ་འགྲོ་དེ་ད་རྒྱ་གར་སླེབས་ཚེ་ན་ཧ་གི་ཨ། དང་པོ་ས་རོ་ཇི་ནི་མར་ཀེཊ་མ་འགྲོ་ན་སྡིག་པ་བསགས་ཀྱི་རེད་ད། འགྲོ་དགོས་རེད་ད། དེ་སླེབས་འགྲོ་དེ་ད་བི་དྷན་ས་བྷ་མེ་ཊོ་ནང་འགྲོ་རེད། ད་ང་དེ་ཁོ་མཉམ་འགྲོ་གི་ཡོད། ང་རང་ཚོ་གི་རྒྱ་གར་ལྟད་མོ་གི་ཧི་རོ་ཡོད་ཨ། ཁོ་སྐད་བཏང་ཡིན་པ། ད་ང་ཚོ་མཉམ་དུ་འགྲོ། ད་ཁོ་ཡར་སེལ་བབས་ཀྱི་རེད། ནའི་སི། ལྡི་ལི་སླེབས་ཚར་རྗེས་ལ་བི་དྷན་ས་བྷ་གི་བིའུ། རྒྱ་གར་གྱི་བིའུ་དེར་ཟེར་ལོ། ཤོ་པིང་ལ། ཨེ་སོ་དེ་དུ། དེ་མཉམ་དུ་ཨ་ཅི་ཨ་ནི་ཨ་ཅག་ཡི་ཧ་སི་བེན་དེ་ངའི་ཇི་ཇ་ཇི། དེ་སྟོབས་ཆུང་ལག་པ་རྨ་ཆགས་སོ། སྟོབས་ཆུང་ལ་སྦྲང་རྩི་གི་སོ་རྒྱག་སོ་ར། ཇི་མ་ལས་མ་ཆར་རེད་མ་ཆར་ར་མ་དྲག་འགྲོ། མ་ཆར་མེད་ཁྱིམ་ཡ། སོ་མེ་ཊོ་ནང་འགྲོ་དེ་ད་མེ་ཊོ་ནང་ལ། ང་ཚོ་པེ་རི་སི་ནང་ཚུར་ཨེ་འདྲས་བྱས་ནས་གློག་འབར་གྱི་ཡོད། གང་ལྟར་ཤི་གི་ཤི་གི་བྱས་ཡོད། དེ་ལ་དང་པོ་ཨེ་འདྲས་འབར་གྱི་འབར་གྱི་བྱས་ཡོད་ལ། སེམས་ཚོར་དེ་དུ་ལེན་བྱས། ལྡི་ལི་ཧཊ། ལྡི་ལི་སླེབས་ཚར་རེད་ལེ་ཅན་འདི། ད་ལྟ་འདི་ལ་ལས་ག་ལ་འོ་རེད། ག་ལ་ཡོད་རེད་ས་ཆ་དེ་ནི་ལྡི་ལི་ཧཊ། ལྡི་ལི་ཧཊ་སླེབས་ཚར་སོང་། ད་འདི་ནི་གོམ་པ་གན་ཏི་ཅིག་འགྲོ་ཡ་རེད་ས། ཨ་ནི་ང་ཚོ་ས་རོ་ཇི་ནི་མར་ཀེཊ་སླེབས་འོ་རེད། ད་ལྡི་ལི་ལ་སླེབས་ཚར་རྗེས་ལ་ར་ས་རོ་ཇི་ནི་མར་ཀེཊ་འགྲོ་མེད་ན་ཆོག་ག་རོ་ར། སོ་ད་ལྡི་ལི་སླེབས་ཚར་བའི་རྗེས་ལ། བར་བར་ལ་ཡ་སྐད་ཆ་གཅིག་རང་བར་བར་ལ་སྟེ་སྙོམས་པོ་ཆེ་ཡིན་ཟེར། ཨོ་ཁེ། ཡ་ཡ་ཨ་ནི་མདང་དགོང་མ་ཇི་ནུ་ཊི་ལ་འགྲོ་འདུག་གོ་འདུག་ར། ཊི་བེ་ཊན་ཚེ་རིང་ཅེས་ནི་ཊི་བེ་ཊན་ཚེ་རིང་མང་པོ་ཐུག་སོང་བར་ད་ཅིག་གི་དེ་ང་ལ་ཡིན། ཡ་འགྲོ་མ་རང་ཅི་ལས་འགྲོ་ཊི་བེ་ཊན་ཚེ་རིང་ཡིན་པས་ལ་སོང་། ཁ་ཤས་ལ་ངས་ལ་ཡིན་པ་ང་ཊི་བེ་ཊན་ཚེ་རིང་མེད། ཊི་བེ་ཊན་ཚེ་རིང་གི་ཨ་ཅག་ཡིན་ཡིན་པ། ཡ་ཡུ་འགྲོ་འདུག་ལ་སོང་ཁ་ཤས་འགྲོ་ཤག་སོང་། ཁ་ཤས་སྙིང་རྗེ་ང་ཉོ་པར་འགྲོ་རྒྱབ་ཆེ་སི་ར། པར་བཞག་བཞག་ཡོད་དེ་ལ། ཁ་ཤས་ང་ལ་བི་ཌིའོ་འགྲོ་རྒྱབ་དེ་ཤི་ར། ངས་ལན་པ་ཌའི་རེག་རྒྱག་ཡིན་ན་དང་པོ་ལ་ཌའི་རེག་རྒྱབ་ལ་རེད། མ་རྒྱག་མ་རེད་ར་ཡ། ཨ་ཙི་ད་དེ་ལས་ཚ་སོ་ཨ་ནི། ད་དེ་ནི། ས་རོ་ཇི་ནི་མར་ཀེཊ་གི་ཅ་ལག་ག་འདྲས་འགྲོ་ཅིག་འདུག་ཁྱོད་རང་ཚོ་བལྟས་འོང་། ད་ང་ལོ་གསུམ་དང་ཕྱེད་ཀ་རྗེས་སླེབས་དགོས་ར་ལེ་ཚི་ར། ཅི་འདི་ཧི་རོ་འགྲོ་འགྲོ་དེ་ཤི། ད་ཡག་པོ་འགྲོ་མ་ཤི། རྐང་པ་པར་ཆས་དོ་ཡ། སེའུ་འདྲེན་ནི་སེའུ་པར་ཆས་དེ་ཉི་མ་ནི་ཡོད་རེད་མ་ཤི་ན་ཧང་སང་འགྲོ་མ་རེད། ད་ལིབ་ལ་གོ་དེ་ཡོད། ལྡི་ལི་ལས་ར་ཡེ་ཚོར་བ་ཁོ་རང་ཁ་ཁ་རེད། ཝ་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 ཝ། གང་གང་ལ། ཨེ་འདྲ་ར་ཤི་འདུག་ཨོ་ལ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 ། ཨེ་འདྲ་ར་ཤི་འདུག་ར་ཤི། ད་དེ། ས་རོ་ཇི་ནི་མར་ཀེཊ་འགྲོ་ཡ་ལས་སླ་པོ་མི་འདུག་ད་ཝེ། ར་ཤི་སྙོམས་པ་འགྲོ་འགྲོ་ཡ་རེད། རྒྱབ་ལ་ད་ར་ཤི་ད་ད། ཨ་ནི་ང་ཚོ་པེ་རི་སི་ན། མི་དེ་ཚོ་སྒོ་འགྲམ་ལ་བསྡད་ཀྱི་མེད་ཡ། སའིཌ་སའིཌ་ལ་བསྡད་ཀྱི་ཡོད། དེ་ལ་མི་ཚང་མ་མཉམ་དུ་ཨ་རོ་ན་ཤུ་ར་ཤི་ཁོ་ར། ཨ་རེ་ནི་ཀལ་ནེ་ཏོ་ཏོ་ལ་ཡ་ཅོ་ཨུ་ཚུགས་འོ་རོ་ཅོ་ཡོད་ཚོད་དུ། But finally I'm in Sarojini. Let's see ར་ས་རོ་ཇི་ནི་གི་ཅ་ག་འདྲ་འདྲ་ཅིག་ད་ད་མི་ཐོག་ཨོ་ལ་ལ། ཡ་ཡི་དུ་ཚང་མ། Finally ས་རོ་ཇི་ནི་སླེབས་ཚར་སོང་། སེ་ཤན་ནར་ཀན་བབ། བབ་ཏིས་ཀྱོ། ཨོ་ཁེ། ད་དེ་ཆབ་སྒང་རེད་ཤག་ད། ཐོན་དང་རྒྱབ་ལ། ས་རོ་ཇི་ནི་མར་ཀེཊ། ཨོ་ཁེ། Now let's explore. ཁ་ལ་འོ་ད། ཁ་ཚ་ཉི་མ་ལ། ལོ་སར་2024་ཞུ་སྟོན་གི་ད་ལྟ་ངས་ཅིག་ལྟ་རུང་མ་རེད། ང་ཚོ་པེ་རིས་པ་ཡོད་ད་ཡོད་ཡོད་གོང་ཁེ་བོ་རེད་ཅ་ལག་དེ་ཚོ་ར། ད་ལྟ་འོ་ག་འདྲས་ག་འདྲས་རག་གི་འདུག་ར། ང་རང་ལ་ག་རེ་རག་གི་འདུག་ལྟ་འོ་ལོ། ང་བློ་བཟང་འགྲོ་ཁེ་བོ་མེད་ཨ་འདྲས། ཚེ་ཁེ་བོ་དུ་མེད་པ་ཨོ་སི་འགྲོ་ཅི་ཡོད་བསམ་སོང་། ལྟ་གོ་ལེ། ར་ཤི་ར་ཤི། སྟོབས་ཆུང་ཧང་སང་དེ་ཤོ་པིང་བེག་བཙོང་གོ། ཨམ་ཆི་དེ། Oh my god. དེ། དེ། ཅ་མི། ལ་ལྟ་ར། ཀེམ་ར་རྒྱག་དུས་ཚོད་འོ་ར་མི་འདུག་ར། དངོས་གནས་རེད། ནང་འདྲ་ནང་འདྲ་ཆ་ཚ་སོང་ང་ནི། སོས་སོང་ང་ནི། སྟོབས་ཆུང་ང་གཉིས་ཆ་ཚིག་སྟོབས་ཆུང་བི་དེ་ཚེ་པ་ཚ་ཉོ་དང་། བ་ར་ཨ་ཅག་དང་ཅོ་ཅོ་ལ་ཟ་གི་ཨ། དེ་ལས་དུ་སྐྲ་ཚ་བ་10་རེ་ལས་ད་མེ་རེ་ཤི་ད་དེ་ཇི་ནི་ཡ་སྟེ་གི་ད་ཉོ་ར་10་རེ་ལས་ད་མེ་བེ་ག་རེ། आया ऐसा और ये ना देखा तो क्या देखा। དེ་དེ་ཌན་སི་ག་འདྲ་ཉན་པ་འདྲ་ཡོད། དེ། དེ། ཊེ་ལེན་ཊེ་ལེན། ཊེ་ལེན་འདི་སྨྱོན་པ་རེད་ལེ། कहते हैं खुदा ने इस जहां में सभी के लिए किसी ना किसी को है बनाया हर किसी के लिए। तेरा मिलना है उस रब का इशारा मानो। ཚ་འདུག་ད་ར་སི་མ་ལའི་འདི་རྐང་གཉིས་ལ་ཨ་ཆུ། འདི་རྐང་སྒོར་མོ་128་རེད་ཤག་ལག་པ་མ་བཅང་། ད་92་ཟེར་རེད། ངེད་ཀྱི་ཕེ་ཝ་རིཊ་རེད་ད་ལྟ་འོ། མ་དེ་ལེན་འདི་ར་སོབ་ཊི་བོའི་ཨའི་སི་ཀྲིམ་ལེན་ཁྲིད་འདི་ར། ཨ་ནི་ངས་མོ་ཧི་ཏོ་སློང་ཡིན་འདི་ར། ད་མོ་ཇི་ཏོ་ལ་འོ་ད་དེ་ལ་མོ་ཇི་ཏོ་ལ་ར། कौन सा ལ་ད་ཉང་ཝར་ཇིན་མོ་ཧི་ཏོ། སི་ཊོ་བེ་རི་མོ་ཧི་ཏོ། བྷི་ལེག་ཀ་རན་མོ་ཧི་ཏོ་ལ་ཉང་ས། བ་བལ་ཊི་ད་ཚང་མ་འདུག་ད་ཉང་ས་སྨྱོན་པ་རེད། གེ་གེ་གེ་ལེ་ར་དེ་སི་པའི་ཌར་མེན་ནའོ་རོ་ཐོང་སྟེ། སི་པའི་ཌར་མེན་ཇིམ་འགྲོ་ཡིན་ས་རེད། ལེ་ཤ་དང་བོབ་ཏི་བོབ་ཏི་ཆ་ཤ་ལེ་ཆེ། ལེ་ར། དེ་ཌི་ཨར་ཆེ་ནལ་དེ་ཁྱམ་དེ་ཤེ། ཌི་ཨར་ཆེ་ནལ། ད་མ་ཇུ་ཊི་ལ་ད། མ་ཇུ་ཊི་ལ། མ་ཇུ་ཊི་ལ་ཕུལ་ཨོཕ་རྒྱ་གར་རྒྱ་གར་རྒྱ་གར། ངས་མ་བོད་པ་ཤ་སྟག་ཡིན་པ་ད་རྒྱ་གར་ཤ་སྟག་རེད། ངའི་ཨ་ཅག་ནི་དེ་ནང་ལོགས་ཚོང་རྒྱག་དེ་རེད་ཤེ། ཚོང་དེ། ཁྲོམ་ས་ཚོ་ཧི་རོ་ནི་དེ་ཤེ། ཚོང་རྒྱག་དེ་ཤེ། དེ་ཡག་གི་ཡ་དེ་ཁྱོད་ཚོ་ངོ་ཤེས་ཀྱི་ཡོད་ག་རེད། བུ་མོ་དེ། དེ་མ་རེད། ཁོ་རེད་དེ། ངས་མཉམ་དུ་ལའི་འཇོག་གི་ཡ། འཇོག་གི་ཧ་པིན་བཙོང་གི་ཡ་འོ་དེ་རེད་ད། སྐད་ཆ་དྲི་བ་ལོ་མོ་ལ་སྐད་ཆ་སྐར་མ་1་གོ། अच्छा, आना, तेरा एक वीडियो बनाऊंगा। མོ་ངས་མ་ངའི་ལའིབ་ལ་ཇོའིན་བྱེད་མཁན་དེ་རེད། བཀྲ་ཤིས་སྒྲོལ་མ་ར། དྲན་པ། ཁྱོད་ག་འཇོག་གི་ཧ་པིན་ཡོད་ལེན་པ་གོ། རྫོགས་སོང་། ག་ཧ་པིན་ཀམ་ནི་བྱེད་མཁན་ཡོད་ལེན་པ་གོ། ཨེ་དར་དེར་ལ། ཀྱེ་འདི་ད་བ་ན་ན་རེད། ཉི་མ་ཞུས་ཡོད་ལ་ཟེར། ལའིབ་ནང་ལ་ཞུས་ཡོད་ལ་རེད་མོ། ཧ་པིན་ཨེཆ་ཨེན་ཨེམ་ག་ཅི་ད་འདྲ་མི་འདྲ་ཡོད་བསྟན་ཡོད་རེད། ང་ཚོ་ཉོས་ཕྱིན་པ་ང་ཚོ་མི་མང་ཆེ། ད་དེ་ཚེ་ཇེག་ཨེན་ཇོན། ཇེག་ཨེན་ཇོན་རྫུན་མ་ཡིན་འདྲ་འཇོག་གི་ཡིན། ཇེག་ཨེན་ཇོན་ག་ཅི་དུ་ད་ཡང་ག་ཚོད་རེད་འདི་ལ། 450་ཨོན་ལི། དེ་ཕིགས་འདི་ལབ་ང་ཚོ་ཅ་ཡ་དེ་མ་ལབ་མ། ང་ཅ་ཡ་དེ་གོ་བ་གོ་ཨ་ཞེ། དེ་ཕིགས་རེད་དེ། དེ་ཨང་གི་ཞེ་ན་ཚོ་དེ་ལ་ཞིག་མོ། ཅ་ལ་འོ་དེ་ད་གོ་དེ་མོ་ད་ཉེ་ལོ། གོང་ཅ་ཡི་ར། ངའི་མིང་བཏོན་ན་གོང་ཅ་ཡི་ར། ཅ་ལ། ལེ་ནི་ད་འདི་མོག་མོག་འདི་ཞིམ་པ་ཅིག་འདུག་ཨ་མ། ཁ་ཚ་གཅིག་ཟ་ཚར་བ་ཅིག་ནི་གཉིས་པ་སྒོ་ནས་ཟ་ལེན་པ། ཁ་ཚ་ཅོ་ཅོ་གིས་བཟོས་ནས་ཁྱེར་ནས་བཟོས་ནས་ཁྱེར་ནས་འདུག་ཉོས་ནས་ཁྱེར་ནས་འདུག་ཨ་དེ། ཨ་ཅག་དང་ཅོ་ཅོ་དེ་སྦྱིན་བདག་འདི་རེད་ཤག་ཨ་ནི་ངས་འདི་བྱས་ནས་ཁྱེད་རང་ཚོར་ཕྱི་ལོགས་བསྟན་དགོས་ལོ་ཟ་ཁང་འདི་ག་པར་ཡོད་ར། ཇོ་ནང་། ཇོ་ནང་ཟ་ཁང་། ཇོ་ནང་ཟ་ཁང་འགྲོ། ཕ་ཡུལ་རེ་སི་ཊོ་རན་གྱི། ཕ་ཡུལ་ཟ་ཁང་གི་འགྲམ་ལ་ཕ་ཡུལ་མགྲོན་ཁང་གི་འགྲམ་ལ། ཡེ་ཞིམ་པོ་འདུག་སུབ་ཡེ་ཡག་པོ་འདུག་ད་ལོ། སུབ་ཐུབ་ཆུ། སུབ་ཚོ་ཚོ་དེ་འཐུང་དེ། ཚོ་ཚོ་དེ་འདུག་ཡ་ད་ནས་ལེན་ཆེ་ཚར་གཉིས་པ་ང་ཡིན་པ། མོག་མོག་ཡེ་ཞིམ་པོ་འདུག་མོག་མོག་ཡེ་ཞིམ་པོ་འདུག་བཊ་སུབ་དཔེ་ཡག་པོ་འདུག་མའི་ནས་པོ་ཡིན་ཊི་ག་རེ་ཤ་ལ་ན། མགྱོགས་པོ་ལེན་མི་འདུག་ད། བཊ་ཁ་ཆེ་བོ་འདུག་རང་ཚོ་ང་ཡ་ན་རང་ངས་ནི་མང་སང་ང་ཤ་ཤི། ཧང་སང་ཞིམ་པོ། ཞེ་ལྔ་དྲུག་ཆུ་གཉིས། ཨ་འདྲེ་ཨོ་དེ། འདི་རེད་ཤག་འོ་ནས་ཧང་སང་མོག་མོག་ཞིམ་པོ་འདུག་ཕ་ཡུལ་དང་དེ་གི་འགྲམ་ལ་ཤག་འདི་འདི། འོ་ད། རྙོག་དྲ་བཤད་དེ་ས་བ་བལ་ཊི་དང་བ་བལ་ཊི་དང་ལ་ད་ངས་ལྟ་བ་བྲོ་བ་དེ་ག་འདྲས་འདུག་དངོས་གནས་པེ་རིས་གི་བ་བལ་ཊི་རེད་འདུག་ཡ་གི་རེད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 ། བ་བལ་ཊི་རྫུན་མ་ཞིག་མགོ་སྐོར་བཏང་ཡིན། ཆོ་ག་ཚོ་མི་མ་འགྲོ་མ་ལ་མ་འགྲོ་མ་བུ་བུ་འགྲོ་མ་པ་ས་འགྲོ་མ་པེ་མ་འགྲོ་མ་ཉི་མ་འགྲོ་མ་ཡིན་ན་དང་པོ་དུ་ན། ད་དེ། དང་ད་དེ། འདི་འགྲོ་མ་བུ་འདི་སི། དེ་དང་དེ། ཀེ་ཀེ་རང་སོ་དུ་སོང་ས་གེ་དེ། དང་ད། ओए, पीछे, ऐसा करना। ཨ་ཙི། ཕ་གི་ལ་ར་ག་རེ་གཅིག་བཙོང་གི་འདུག་ར། དེ་ང་ཉོ་དེ། Delhi to Bangalore ག་ཅི་ར་ངས་གོ་ག་སར་ཊི་ཀེ་ཊི་བལྟས་དང་མ་ཇནུ་ཊེ་ལར་མང་པོ་དང་ཡ་ཚང་མ་བལྟས་དང་གོང་ཚང་མ་ཡིན་དེ། དཔེ་ཧ་ཡི་ཡ་མེད་ན་དཔེ་ཞེད་སྣང་གཙོ་བོ་ཅི་ཡོད། ཨ་ནི་ཁོ་ག་ཅི་ང་ཧྥ་རན་སི་ནང་མི་ད་དུ་ཡ་པ་སངས་ཀྱི་ང་ལ་ཁོ་ག་ཅི་ཨེ་ཌེ་རེ་སི་སྤྲད་ང་པེ་རིས་ལ་ཡོད་དུ་ར། ངས་ཁོ་ལ་ཕོན་བཏང་པ་ཁོ་ལ་ཝ་ཊི་སེབ་དུ་ཝ་ཊི་སེབ་ནང་ཀོལ་བྱིན་ར། ཁོ་མིང་གོ་ད་དེ་ངན་ཚོ་གི་ད་ཁྲ་གུར་ལ་ག་རེ་ཡ་དབ་ལ་བྲིས་ཡོད་ར། སོ་རི། ཡ་དབ་ལ་བྲིས་འདུག་གི་འདུག་ང་ཚེ་ཚེ་ཚེ་ཤི་མེར་གི་ཚེ་གཉིས་མ་ཚ་དེ་ངས་དེ་ཀར་འདི་ར་རང་ཚོ་དེ་སའིཌ་ལ་བཞག་གོ་ར། ཁྱོད་རང་ཚོ་ལྟ་དེ་ར། གལ་སྲིད་རང་ཚོ་ཊི་ཀེ་ཊི་ལྟོ་ཡས་ནས་ཁོང་ལྟོ་དེ་ར་ཧང་སང་མཁས་པོ་འདུག་ར། ཨ་ནི་ང་ཚོ་ལ་གར་གོར་མཁས་པོ་གོ་ར། ག་བ་ཊི་ཀེ་ཊི་ལྟོ་ཡས་ནི་རེད་ཁྱེད་ནི་གནམ་གྲུ་གི་ར། སོ་ཨ་ནི་སྦྱིན་བདག་ཁོ་རེད་ཤག་ཨ་ནི་ཁོ་ཡོད་ཡོད་ཧང་སང་ཡག་པོ་འདུག་ར། ང་ཆེ་ཆ་རོ་ཏི་མ་སྟན་ཆེ་ཆ་ཏིར་མ་སམ་མ་ཤི། इनका नाम यादव जी है, है ना? और इनकी जो शॉप है ना, वो बाहर ही है, मेन रोड पे। तो वो मैं बाहर से, opposite petrol pump, yes. ཁ་ཐུག་ཁོ་ར་པེ་ཊོལ་པམ་མཐོང་གི་འདུག་ར། ཨ་ནི་ཨོ་པོ་ཟིཊ་ག་ཅི་ལ་དེ་ཨེ་རི་ཡ་ལ་གང་ཟག་ཊེ་རེ་ཝལ་འདི་རེད་ཤག་ཨེ་ཇེན་ཅན་ཅན་ཡོད། ག་བ་ལྟ་ན་ཨོ་ཕིས་ཅན་ཅན་རེད་ཤག་ར། ཨ་ནི་ངོ་ཤེས་ཀྱི་མི་འདུག་ད། མཉམ་དུ་ཁོ་ཝེ་སི་ཊརན་ཡུ་ནི་ཡན་མ་ནི་ཅེན་ཇི་པི་བྱེད་ཀྱི་འདུག་ད། གལ་སྲིད་ཁྱོད་རང་ཚོ་ཕྱག་དངུལ་བརྗེ་པོ་རྒྱག་ན་ཁོ་གི་གོང་འདི་ཡག་པོ་སྤྲད་ཀྱི་འདུག་ཨ་ནི་མི་དཔེ་འདི་རེད་ཤག་ད། དེ་སི་ད་ས་ད་དྲང་པོ་ཊའིབ་གི་ཡོད། ཨེ་འདྲ་འདྲ་བོ་ཅིག་རེད་ཤག་ད། ཨ་ནི་ཧ་གོ་ཡོད། ཨ་ནི་ད་གལ་སྲིད་རང་ཚོ་པེ་རིས་ནས་སླེབས་ན་རེད། ཡུ་ཨེས་ནས་སླེབས་ན་རེད། ཕྱི་རྒྱལ་ག་བ་ནས་སླེབས་ན་ཡིན་ར། དེ་སླེབས་ན། ཨིན་ཌི་ཡ་ནང་ལོགས་ལ་འོ་ར་ད་ཌོ་མེ་སི་ཊིག་ག་དུས་ཊི་ཀེ་ཊི་ལྟོ་ཡས་ན་ཁོ་ཚར་ལྟོ་ད་ར། གོང་ཧང་སང་མཁས་པ་འདུག་ད་ཡང་། གཞན་པ་དེ་ཚོ་ལ་ལྟ་ཡིན་ད། ཁོ་ཚོ་I already tried three or four travel agent ར། འདི་ར་ཁོ་ད་ཕུལ་ཨོ་ཁེ་རེད་ཤག་ད་ང་རང་ཚོ་ཡ། ཨ་ནི་ངས་ཁོ་རང་ནས་ལྟོ་ཡ་ག་ཅིག་བསམ་བློ་བཏང་། ད་ང་ཡ་བི་སྦེང་ལོར་ཁོང་ལྟོ་ཡིན་མ་བི་ཁོ་ཚར་ལྟོ་ག་ལེན་པ། Very good. དཔེ་ཡག་པོ་འདུག་ཨ་ནི་ thank you भैया जी, इतना विश्वास करने के लिए कि मैं आ रही हूँ। टिकट के पैसा इतने मेरे डालो, टिकट पूरा काट दिया इन्होंने और पैसा अभी देने आई मैं, सब कुछ हो गया। ཨ་ནི་མེན་འདི་ག་རེ་ང་ཚོ་ད་གཅིག་གིས་གཅིག་ལ་ཡིད་ཆེས་ལེན་ཊ་ར་སི་ཊི་འདི་དགོས་ར། ཨ་ནི་ཊ་ར་སི་ཊི་འདུག་ར། མི་འདི་ལ་དཔེ་ཡག་པོ་འདུག་ཡ་ཡ། ཨ་ནི་ཚང་མར་མཇལ་ཆོག་པ་བྱས། ཨ་ནི་སྦེང་ལོར་ལ་སྟོན་དགོས་ར། ཁོ་ག་ཅིག་ག་པ་རའིས་མེབ་ཊེ་རེ་ཝལ་སར་བིས་ལ་བྲིས་འདུག་ད་ལོ། ཝེ་སི་ཊརན་ཡུ་ནི་ཡན་མ་ནི་གྷ་རམ་ཚང་མ་འདུག་ད་རེད་ཡ། ད་ཚང་མ་འདི་རེད་ཤག་དེ་མཐོང་ད་དེ་པེ་ཊོལ་པམ་གི་ཨོ་པོ་ཟིཊ་ཁོ་ར་ཁ་ཐུག་བར་འདུག་འདི་འགྲམ་ལ་ག་འདུག་དེར་ཅིག་ཟ་ཁང་འདྲ་བོ་ཅིག་འདུག་ཊེ་རེ་ཝལ་རེད་ཤག་འདི་བི་ཉམ་ཆུང་ཟ་ཁང་ཡ། འོ་དེ་གི་འགྲམ་ལ་འདུག་དེ་ལས་སླ་བོ་ཤག་ཨོ་ཁེ་ཅ་ལོ། ཡ་ཡ། མ་ཇི་ནུ་ཊི་ལ་སླེབས་ཚར་རྗེས་འདི་བིའུ་མ་སོན་ད་ག་གོ་ར་ཡོད་ར་ལེན་ཅིག་བིའུ་དེ་སྙོམས་པ་རེད་ལེན་ཅིག་དེ་མཐོང་ར་སྙིང་སང་སང་བྱེད་ཡ།